ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བཟང་མོ་ཡིན། དེ་རིང་ང་ཚོའི་ལས་རིམ་ནང་སྐུ་མགྲོན་གཙོ་བོ་དེ་ད་ལྟ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོས་ད་རིང་བཀའ་བསྡུར་ཞུ་ཡས་གཙོ་བོ་དེ་ད་ད་ལྟ་སླེབས་ལ་ཉེ་བའི་སྤྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་སྔོན་འགྲོ་དང་འབྲེལ་བྱས་ནས་བཀའ་འདྲི་ཞུ་ཡས་ཡིན། སྐུ་ངོ་ང་ཚོ་ལས་རིམ་དེར་ཕེབས་པར་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་ཐུགས་རྗེ་གནང་། ཨ་ནི་སྐུ་ངོ་ངས་བཀའ་འདྲི་ཞུ་ཡས་གཙོ་བོ་དེ་འདི། ད་ད་རེས་ང་ཚོའི་འོས་བསྡུ་འདི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་བྱུང་མྱོང་མེད་པའི་གནས་སྟངས་ཅིག་སྒང་ལ་ཡ་གོ་སྒྲིག་གནང་དགོས་འཁེལ་ཡོད་རེད་པ། ད་སྐུ་ངལ་མང་པོ་ཞེ་པོ་ཅིག་ལ་གདོང་ལེན་གནང་དགོས་འཁེལ་ཡོད་ཀྱི་རེད། ད་ད་ལྟའི་ཆ་ལ་ད་ཅིག་ཉི་མ་10ཡང་མེད་པའི་གནས་སྟངས་ཅིག་སྒང་ལ་ཡ་ད་གྲ་སྒྲིག་འདི་ག་འདྲ་ར་བྱས་ཡོད་ན། ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཅིག་ད་ལྟ་གནང་སྒོ་ཁག་དེ་ཡི་དེ་ཆ་ཚང་གྲ་སྒྲིག་ཨང་གསར་རང་ཡིན། ད་ཡིན་པས་ནི་ས་གནས་ལ་ཡ་ཆ་མཚོན་པ་ཡིན་ན་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཁག་འགའ་ཤས་རེད། ད་ནང་བཞིན་ཨ་རིའི་ཁུལ་ནས་བྱས་པ་ཡིན་པས་ནི་ཡང་དེ་ཕ་གི་ལྷོ་བྱང་ཁུལ་ལ་ཡ་ཕྲན་བུའི་དཀའ་ངལ་གྱི་གནས་སྟངས་སུ་འདི་འདྲས་ཀྱི་ང་ཚོ་གནས་ཚུལ་འདི་ཚོ་ཡིན་པས་ནི་ཅིག་ད་ང་ཚོ་དངོས་གནས་དྲང་གནས་བཀག་འགོག་མེད་པ་ཅིག་ལ་ཡ། རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཨ་ནི་གང་ལྟར་ཅིག་ང་ཚོའི་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ད་ང་ཚོ་མར་ལ་ཡ་གསོལ་རས་གནང་། ཨ་ནི་དེ་ནས་ཀྱི་ད་གང་ལྟར་ཅིག་གི་འདི་ཨ་ནི་གང་ཅིག་ང་ཚོ་རྒྱུན་འཁྱོངས་འདུག་སེ་ཞུ་བཞིན་པའི་གནས་སྟངས་དུ་ཆགས་བསྡད་ཡོད་རེད། འདི་གའི་འདི་ལ་ཡ་ཨ་ནི་ཅིག་རྒྱལ་ཁབ་ཀྱི་དོན་དག་ལ་ཡ་མང་ཚོགས་ཚང་མའི་ངོས་ནས་ད་དཔེ་དེ་ཞུ་ཅིག་སྦིར་སང་དོད་པོའི་ངང་ནས་ད་གང་ལྟར་ཅིག་ཕ་གིའི་ལུང་པའི་ནང་ལོགས་ལ་དཀའ་ངལ་ཡོད་མིན་གནས་སྟངས་མ་ལྟོས་པ་བྱས་བྱས་ནས་ཚང་མས་ཀྱི་གང་ལྟར་ཅིག་འོས་འཕེན་ཡག་ཐོག་ལ་ཡ་ཐབས་ཤེས་གནང་མུས་ཀྱི་གནས་སྟངས་འདུག་སེ་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན་ལགས། དེ་ནས་ངས་སྐུ་ངོ་འདི་བཀའ་འདྲི་ཞུ། ད་ལྟ་སྐུ་ངོ་བཀའ་གནང་སོང་། ཡུ་རོབ་དང་དུ་བ་ལ་ཡ་ད་ལྟའི་ཆ་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དམིགས་བསལ་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཨིང་ལན་ལ་ཡ་དཀའ་ངལ་རྦད་ཆེ་རུ་ཅིག་ཕྱིན་བསྡད་ཡོད་རེད་པ། ཁོ་རང་ཚོ་འདྲ་བོ་ཅིག་ཡིན་ན་ང་ཚོ་སྐུ་ཚབ་དོན་གཅོད་ཡོད་ས་དེ་ལན་ཌན་ཆགས་ཡོང་གི་རེད། ད་ལན་ཌན་དེ་ཧ་ད་དབྱིན་ཡུལ་ཁོ་རང་སྤྱི་ཡོངས་ཀྱི་ནང་ནས་དམ་དྲག་ཆེ་ཤོས་ཊ་ཡར་4ཞུ་ཡ་དེ་སྒང་ལ་ཡ་སླེབས་བསྡད་འདུག་པ་ལགས། ད་ས་གནས་དབྱིན་ཇིའི་ལུང་པ་ཡོད་པའི་བོད་པ་ཚང་མ་ལོ་དབྱིན་ཡུལ་གྱི་རྒྱལ་ས་ལན་ཌན་ལ་ཕེབས་བྱས་ནམ་རྒྱུན་འོས་བསྡུ་གནང་གི་ཡོད་རེད་པ། ད་ད་རེས་འདི་ཕེབས་ཁག་པོ་ཅིག་ཆགས་ཀྱི་རེད་དགོངས་ཀྱི་མི་འདུག་པས། ད་དེ་རེད། ད་ད་དབྱིན་ཡུལ་གྱི་གནད་དོན་འདི་ད་ཉིན་ཤས་ཁ་སང་ཁེ་ཉིན་མ་རེད། ད་གང་ལྟར་འདི་འདྲ་ཅིག་ནས་ཀྱི་ད་ཕ་གིའི་ཏོག་དབྱིབས་ཀྱི་ནད་འབུའི་གི་རྣམ་གྲངས་གསར་པ་ཞིག་ཐོན་བྱས་བྱས་ནས་འདིའི་ནང་ལོགས་ལ་ད་གང་ལྟར་དཀའ་ངལ་གྱི་རིམ་པ་ཅིག་ཐོན་བསྡད་ཡོད་རེད། འདི་ད་ངོ་དངོས་ཡོད་གནས་སྟངས་རེད། བྱས་པ་ཡིན་པས་ནི་ད་ཅིག་གི་དབྱིན་ཡུལ་གཞུང་གིས་འདི་སྔོན་ལ་ཡ་ད་གང་ལྟར་ཅིག་ཕ་གིའི་གསལ་བསྒྲགས་སྤེལ་ཡ་ནང་ལ་བྱས་པ་ཡིན་པས་ན། སྤྱི་ཟླ་12ཀྱི་ཏ་རིག་30ཉིན་མོ་འདི་ལ་ཡ་ད་གང་ལྟར་ཁོང་ཚོའི་གི་ཆ་ཚང་ད་ཅིག་ང་ཚོ་དབྱིན་ཇི་ནང་བྱས་པ་ཡིན་ན་རི་ཝའིབ་ཞུ་དགོས་རེད་པ། འདི་ནང་ལ་ཡ་ཡང་བསྐྱར་རྟོག་ཞིབ་ཅིག་གནང་བྱས་ཐག་གཅོད་གནང་ཡ་ཐོག་ལ་ཡ་རིམ་པ་ཞིག་འདུག་སེ་གནང་ཤག་བྱས་ན་ད་ལྟ་དེ་ལ་ཡ་ཅིག་གི་ཉིན་ཤས་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་ད་ཅིག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ནང་ལོགས་ནང་ལ་ཡ་ད་ཞེ་པོ་ཅིག་ཛ་དྲག་པོའི་གནས་སྟངས་ཅིག་འདུག་སེ་ཆགས་གང་ལྟར་འདུག་སེ་ནས་ཁྱབ་གདལ་ཅིག་འདུག་སེ་འགྲོ་བཞིན་པའི་གནས་སྟངས་རེད་འདུག་སེ་རེད། དེ་ཡིན་པས་ནི་ད་རང་ཞོགས་ཀས་ཀྱི་གནས་ཚུལ་དུ་ལྟ་དུས་ཙམ་པ་ལ་ཡ་དཔེར་ན་ད་ལྟ་བར་དུ་ལ་ཡ་ད་ཅིག་རྒྱལ་ཁབ་50ཙམ་ཅིག་གི་ཕལ་ཆེར་གནམ་བསྐྱོད་ཀྱི་རིམ་པ་འདི་གས་འདི་བཀག་ཡོད་ས་རེད། ཡིན་པས་ནི་ད་རང་ཞོགས་ཀས་ཡང་ཧྥ་རན་སི་གི་གང་ལྟར་ཅིག་གི་ཕ་གི་དབྱིན་ཡུལ་མཉམ་དུ་ལ་ཡ་ད་གང་ལྟར་ཅིག་ཕར་ཚུར་འགྲུལ་བཞུད་འདི་གས་འདི་ཡང་སྒོ་ཕྱེ་ཤག་བྱས་ཙམ་པ་ལ་འདི་འདྲ་ཡིན་དུས་ཕྱོགས་གཅིག་ནས་འདི་འདྲའི་གི་ཐོག་ནས་ལྟ་དུས་ཙམ་པ་ལ་ཡང་ཅིག་གི་རིམ་པ་འདི་ཧ་ལས་པའི་ཛ་དྲག་པོ་ཅིག་ཐོག་ལ་ཡང་ང་ཚོ་དཔྱད་ཞིབ་ཀྱི་གནས་སྟངས་ཅིག་རེད་ཤག་བསམ་བསམ་གཅིག་རེད། གཉིས་པ་དེ་ལ་ཡ་ད་ད་ལྟ་སྔོན་དུ་ཞུས་པ་ནང་བཞིན་བྱས་བྱས་ནས་སྤྱིར་བཏང་ད་གང་ལྟར་ཅིག་གི་འཛམ་བུ་གླིང་གི་ད་ཅིག་གི་ཕ་གི་སྨན་བཅོས་ཀྱི་ཐོག་ལ་ཡ་མཁས་པ་མང་པོས་རྟོག་ཞིབ་གནང་བྱས་བྱས་ནས་ད་ང་ཚོའི་འགོག་ཁབ་འདི་ཚོའི་རིགས་འདི་གས་འདི་ད་གསར་པ་མང་པོ་ཐོན་བསྡད་ཡོད་རེད་པ། འདི་གས་འདིའི་ཐོག་ལ་ཡིན་པས་ནས་ད་ལྟ་ད་ལྟའི་གི་ཨིང་ལན་དང་ད་ག་ནང་བཞིན་གྱི་སའུ་ཐ་ཨ་ཧྥི་རི་ཀ་རེད། དེ་ནས་འདི་ད་ཆེ་ས་འདི་རྒྱལ་ཁབ་གཉིས་གསུམ་ཅིག་ཏུ་ཆགས་བསྡད་ཤག་ཌེན་མཱརཀ་དང་ཨོ་སི་ཀྲེ་ལི་ཡ་འདི་གི་གནས་སྟངས་ཆགས་བསྡད་འདུག་དེ་ཚོ་ནང་ལ་བྱས་པ་ཡིན་པས་ནས་འདི་གས་འདི་ད་གང་ལྟར་ད་ལྟ་འགོག་ཁབ་ཡོད་པ་འདི་གི་སྲུང་སྐྱོབ་ཐུབ་པའི་གི་གནས་སྟངས་ཐོག་ལ་ཡ་ད་རྟོག་ཞིབ་གནང་མུས་གནས་སྟངས་རེད་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ཡ་གལ་སྲིད་འདི་ཐུབ་པ་ཡིན་པས་ན་ཡང་ང་ཚོ་དཀའ་ངལ་འདི་ག་ཚོད་ཅིག་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་བྱས་ཙམ་པ་ལ་ཡ་ཨིང་ལན་ལ་ཡ་ཆ་མཚོན་པ་ཡིན་ན་ད་ག་རང་རེད། ད་ད་ག་ནང་བཞིན་གྱི་དཀའ་ངལ་ཆེ་ས་འདི་གས་འདི་ཡོངས་རྫོགས་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་རྩ་བའི་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་གི་རྒྱ་ལས་མ་བརྒལ་བའི་ཐོག་ནས་གཅིག་གི་བྱེད་སྒོའི་ཐོག་ལ་ཡ་ད་གཅིག་མི་ཚོགས་གང་ཉུང་ཉུང་གི་གནས་སྟངས་ཚོ་འོས་བསྡུ་ཕ་གིའི་བྱ་ཡུལ་སྡེ་ཚན་དེ་ཚོ་གང་མང་མང་བཟོ་ཡ་འདྲ་བོ། དེ་ནས་རིགས་གཅིག་རྩ་བ་ཉིད་ནས་ཕར་ཚུར་ལ་ཡ་བསྐྱོད་མ་ཐུབ་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་ཡང་རྦད་དེ་ས་གནས་འོས་བསྡུ་ཚོགས་ཆུང་རང་ནས་ཐུགས་འགན་བཞེས་བྱས་བྱས་ནས་མགོ་སྐོར་ལ་ཡ་ད་གང་ལྟར་འོས་ཤོག་འཕང་ཡ་སོགས་ད་དེ་འདྲའི་གི་ཐོག་ལ་རྣམ་པ་མང་པོའི་ཐོག་ནས་ད་ཅིག་ང་ཚོས་ཐབས་ཤེས་རབ་དེ་ཆ་ཚང་འདུག་སེ་ཞུ་མུས་ཀྱི་གནས་སྟངས་རེད། ཨིན་བྱས་ཙམ་པ་ལ་ཏན་ཏན་ཅིག་ང་ཚོ་མི་ཡུལ་གྱི་ འདུན་པ་ཡོད་པ་ཡིན་པ་ཡིན་ན་ལས་ཀ་ག་ཡིན་པ་ཡིན་ན་མ་འགྲུབ་ཡ་གནས་སྟངས་ཡོང་མདོག་ཁ་མ་རེད་བསམ་གྱི་འདུག་ངས་དཔེ་མཚོན་རབ་ཞུས་པ་ཡིན་པ་ཡིན་ན། དཔེར་ན་ང་ཚོའི་ད་ལྟ་སྒྲིག་གཞི་དོན་ཚན་18ནང་ལོགས་ནང་བཞིན་བྱས་བྱས་ནས་ད་གང་ལྟར་འོས་འཕེན་པའི་མིང་གཞུང་གི་གནས་སྟངས་དེ་ཆ་བཞག་པ་ཡིན་པ་ཡིན་ན་ཏོག་དབྱིབས་སྐབས་ལ་ང་ཚོས་ཞུ་དགོས་ཡ་བཟོ་འདྲ་ཆགས་པ་རེད། ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ས་གནས་འོས་བསྡུའི་འགན་འཛིན་རེད། ད་ག་ནང་བཞིན་གྱི་ཚོགས་མི་རེད། དེབ་འགོད་འགན་འཛིན་རེད། དེ་གས་དེ་གི་ཧུར་ཐག་པར་ཐག་གནང་བྱས་བྱས་ནས་གང་ལྟར་སྤྱི་ཟླ་10པའི་ཚེས་31ལ་ཡ་ད་གང་ལྟར་ཅིག་དབུས་འོས་བསྡུ་ལས་ཁུངས་ནང་ལ་ཁྲ་ལེ་མེ་ང་ཚོ་ཚང་མ་གང་ལྟར་ཅིག་བྱས་ཡ་ཡོད་པའི་གནས་སྟངས་རེད་འདུག་སེ་བྱུང་བ་རེད། བྱས་ཙང་ད་དེ་གས་དེ་སྔོན་བརྡ་ག་རེ་རེད་ཟེར་ཞུ་དུས་ཙམ་པ་ལ་ང་ཚོ་མི་གི་དགོངས་པའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཐུབ་ཡ་ཐོག་ལ་འབད་བརྩོན་གནང་པ་ཡིན་ན་ཏན་ཏན་གནང་ཡ་ཡོད་པའི་གཞི་ཅིག་རེད། ད་ཡིན་པ་ཡིན་ནའི་ད་དཀའ་ངལ་ཡོད་པ་དེ་དངོས་ཡོད་རང་རེད། ད་འདི་རྦད་དེ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་རྦད་དེ་ངོས་ལེན་ཆ་ཚང་འདུག་སེ་ཞུ་གི་ཡོད། ཡིན་པ་ཡིན་ནའི་ད་ཅིག་ང་ཚོ་ཕྱོགས་གཅིག་ནས་དཀའ་ངལ་གྱི་གནས་སྟངས་དེ་གཉིས་ནས་ད་བསམ་བློ་ཞིག་བཏང་པ་ཡིན་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལ་ཡོད་རེད་དེ། ཡིན་པ་ཡིན་ནའི་གི་གཅིག་གི་མང་གཙོའི་ལམ་ལུགས་འདུག་སེ་བསྐྱོད་ཀྱི་ཡོད་རེད། ཡིན་དུས་ཙམ་པ་ལ་དཔེར་ན་གཅིག་གི་འཛིན་སྐྱོང་གི་འགན་འཛིན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཁྲིམས་བཟོ་ལྷན་ཚོགས་ཡིན་ནའི་རེད། ད་འདི་གས་འདི་གང་ལྟར་དུས་ཚོད་ལ་ཡ་ཕོག་དགོས་ཀྱི་ཡོད་རེད། བྱས་ཙང་འདི་མ་ཕོད་ཡིན་པ་ཡིན་ན་ཡང་གཅིག་གི་འདི་གི་ཉེར་ལེན་ལ་ཡ་བལྟས་བྱས་བྱས་ནས་ང་ཚོ་གཅིག་གི་བོད་མིའི་གི་འཛིན་སྐྱོང་ཐོག་ལ་ཡ་དོ་ཕོག་ཡོང་ཡ་འདི་འདྲའི་གནད་དོན་མང་པོ་ཡོད་རེད། བྱས་ཙང་པ་དེ་འདྲ་ཡིན་དུས་ད་ཕྱོགས་ཡོངས་ནས་ལྟ་དུས་ཙམ་པ་ལ་ཡ་ད་ང་ཚོ་ད་ལྟ་དབུས་འོས་བསྡུ་གི་ད་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ད་ལྟ་གཅིག་གི་དཀའ་ངལ་འདི་འདུག་སེ་ཡོད་རེད་དེ། ཡིན་པ་ཡིན་ནའི་འདི་གས་འདི་ལ་ཡ་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ང་ཚོས་ཤར་བསྐྱོད་ཐོག་ལ་འགྲོ་ཡ་ཐོག་ལ་ང་ཚོས་འབད་པ་ཞུ་མུས་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ་ད་ལྟ་བཀའ་གནང་སོང་། འོས་བསྡུ་དེབ་སྐྱེལ་དེ་ད་ཆ་ཚང་པོ་ཅིག་ཡོང་བའི་གི་གྲུབ་འབྲས་ལ་ཡ་ད་ཅིག་གཟིགས་བྱས་ད་ལྟའི་ཆ་ལ་ཡ་དེ་ཡག་པོ་ཡོང་ཡ་གི་ཐུགས་རེ་ཅིག་གནང་གི་ཡོད་རེད་པ། མང་ཚོགས་ཀྱི་མདུན་འབོད་དང་དེ་འདྲས་ལ་གཟིགས་བྱས། ད་སྤྱིར་བཏང་འོས་བསྡུ་དེབ་སྐྱེལ་གནང་ཡ་དེ་ལ་དོ་བདག་རང་མ་ཕེབས་པ་ཡིན་ནའི་ནང་མིའི་ནང་ནས་སྐུ་ཚབ་ཅིག་ཕེབས་བྱས་ནང་མི་ཚང་མས་ཀྱི་དེབ་དེ་དེབ་སྐྱེལ་ཡོང་ཡ་དང་འདི་ལ་ཡ་ཐབས་ལམ་ཅིག་ཡོད་པ་རེད་པ། ཡིན་ནའི་འོས་དངོས་སུ་འཕེན་པའི་སྐབས་ལ་ཡ་དོ་བདག་རང་ཕེབས་དགོས་ཀྱི་ཡོད་དུས་མི་མང་ང་ཅིག་བསྐྱོད་དགོས་ཀྱི་ཡོད་པ་ཅིག་ཆགས་འགྲོ་གི་རེད་པ་ལ། འདི་ཁྱད་པར་ཅིག་མཐོང་གི་འདུག་དེ་ནས་ངས་ཧ་ད་སྐུ་ངོ་གི་བཀའ་གནང་ཁ་སང་ངས་མ་ད་ཧ་ད་སྐུ་ངོ་གི་གལ་སྲིད་འབད་འབུངས་ཡོད་པ་ཡིན་ན་ད་དུས་ཐོག་ལ་ཕེབས་ཐུབ་ཀྱི་རེད་དགོངས་ཡ་འབྱོར་བ། ད་ལྟ་དབུས་འོས་བསྡུ་ལས་ཁང་ནས་སྤྱི་ཟླ་11པའི་ཚེས་13ཉིན་མོ་དེ་ལ་ཡ་ད་ཅིག་ས་གནས་འོས་བསྡུ་ལས་ཁང་ཚང་མ་ལ་བཀོད་ཁྱབ་ཅིག་གནང་བའི་ནང་ལོགས་ལ་ཡ་འོས་བསྡུའི་ལས་རིམ་འདི་ད་དུས་ཐོག་ཁ་མཚང་ངེས་པར་དུ་ཞུ་ཐུབ་པ་དགོས་པའི་གི་བཀོད་ཁྱབ་གནང་འདུག་བ་ལ། ད་ཁ་སང་འདུག་བ་ལ་ཡ་མང་ཚོགས་ཁྲོད་ནས་དབུས་འོས་བསྡུ་ལས་ཁང་ལ་ཕྱག་བྲིས་ཕུལ་ཡིན་གསུང་གི་འདུག་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཏུ་བ་ལས་ད་རིང་གི་འོས་བསྡུ་འདི་ད་ཉི་མ་གཅིག་ལ་གནང་ཁག་པོ་ཡོད་དུས་དུས་ཚོད་འདི་ཕར་འགྱངས་ཅིག་ཡོང་ཐུབ་ན་བྱས་བྱས་དགོངས་འཆར་ཕུལ་མཁན་བྱུང་གི་འདུག་བ་ལ། གལ་སྲིད་འདི་འདྲའི་འདྲ་བོ་ཅིག་ད་གནས་སྟངས་འདི་གའི་ལ་ཡ་ང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་དགོས་དུས་ཨ་ནི་དུས་ཚོད་ཉི་མ་གཅིག་ནང་ལ་མ་འཁྱོལ་མ་ཐུབ་པ་ཡིན་ན་དགོངས་པ་ག་རེ་ཅིག་བཞེས་ཀྱི་ཡིན་ན། ལགས་རེད། ད་འདིར་ད་ང་ཚོ་དགོངས་པ་བཞེས་དགོས་ཡ་འདི་ལ་ཡ། སྤྱིར་བཏང་བཙན་བྱོལ་གྱི་མི་འབོར་བྱས་པ་ཡིན་པ་ཡིན་ན་གང་ཡང་མ་རེད། འབུམ་གཅིག་ལྷག་ཙམ་ཅིག་གི་གནད་དོན་ཅིག་རེད། བྱེད་དུས་ཙམ་པ་ལ་དེ་འདྲ་ཅིག་ད་རྦད་དེ་ཞེ་པོ་ཅིག་སྟབས་བདེ་པོའི་ངང་ནས་བྱེད་ཐུབ་ཡ་བཟོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་བ་འདི་གྱད་དེ་རྒྱལ་ཁབ་ཁག་26ནང་ལོགས་ལ་གྱར་བསྡད་ཡོད་རེད། དེ་ལས་ལྷག་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་བར་དུ་ལ་ང་ཚོ་གཅིག་གི་འོས་འཕེན་པའི་ད་གང་ལྟར་ཅིག་དེབ་འགོད་དང་འདི་གྱད་དེ་གི་རིམ་པའི་རྒྱལ་ཁབ་ནང་ལ་ལྟ་དུས་ཙམ་པ་26གི་གནས་སྟངས་ཆགས་བསྡད་ཡོད་རེད་བ། བྱེད་དུས་ཙམ་པ་ལ་ད་ཕྱོགས་གཅིག་ནས་ད་གང་ལྟར་འདི་གྱད་དེ་ཡོངས་རྫོགས་ལ་ཡ་ང་ཚོའི་གི་བསམ་བློ་ཞིག་བཏང་བྱས་ཕྱིན་འདི་ཏག་ཏག་ཅིག་ཡང་ཅིག་འོས་བསྡུའི་རྩ་བའི་གཞི་རྐང་གི་ལྟ་གྲུབ་རང་ནང་བཞིན་བྱས་བྱས་ནས་ཨ་ནི་ཅིག་གི་དྲང་བདེན་དང་ད་ནང་བཞིན་གསང་བ་གི་ངོས་ནས་གི་ང་ཚོ་བྱེད་ཐུབ་ཡ་དེ་གནད་འགག་དཔེ་ཆེན་པོ་རེད། ཡིན་དུས་ཙམ་པ་ལ་ད་འདི་གྱད་དེ་བསམ་བློ་ཞིག་བཏང་དགོས་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་གང་ལྟར་འདི་འདྲས་ཀྱི་རྐྱེན་པས་གི་ད་ཅིག་གི་ཕ་གི་ལ་ཡ་ག་རེ་ཞུ་དགོས་རེད། ང་ཚོས་དུས་ཚོད་གཅིག་ལ་ཡ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ཡང་གཅིག་གི་སྔོན་མ་ཡིན་པ་ཡིན་ན་ང་ཚོ་ལ་འདས་པའི་ཉམས་མྱོང་ཡོད་རེད། བྱས་ཙམ་པ་ལ་ཡ་འོས་མ་འཕེན་པའི་གོང་ནས་རིགས་གཅིག་ནང་ལོགས་ལ་ཡ་གསལ་བསྒྲགས་གནང་བྱས་བྱས་ནས་ཡང་འདི་འདྲས་ཀྱི་ཡང་དོ་ཕོག་ཡོང་ཡ་གནད་དོན་འདི་འདྲས་ཡོང་གི་ཡོད་རེད། བྱས་ཙམ་ད་འདི་གྱད་དེ་ཕྱོགས་ཡོངས་ནས་ལྟ་དགོས་དུས་ཙམ་པ་ལ་ཡ་ད་འདི་གཅིག་ང་ཚོས་གཟབ་གཟབ་སིག་སིག་ཅིག་མ་བྱས་པ་ཡིན་པ་ཡིན་ན་གཅིག་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ད་གཅིག་གི་ཕ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་96ནང་ལོགས་ལ་གསལ་བ་ནང་བཞིན་བྱས་བྱས་ནས་འདི་རྐང་འགན་འདྲ་པོ་འདི་ད་དབུས་འོས་བསྡུ་ལས་ཁུངས་ལ་ཡོད་དུས་ཙམ་པ་འོས་བསྡུ་ལས་ཁུངས་ཀྱི་ངོས་ནས་སྤྱིར་བཏང་ད་ག་རང་རེད། ད་གཅིག་མང་ཚོགས་ལ་ག་ཚོད་སྟབས་བདེ་པོའི་ངང་ནས་ང་ཚོའི་གི་མཐུན་རྐྱེན་དང་ད་ག་ནང་བཞིན་ཕ་གི་ལ་ཡ་ཕྱག་ལས་བསྟར་ཕྱོགས་འདི་གྱད་དེ་སྟབས་བདེ་པོའི་ངང་ནས་ཞུ་ཐུབ་ཡ་འདི་གྱད་དེ་ང་ཚོའི་ལས་འགན་ཏན་ཏན་རེད། དེ་ཡིན་ནའི་དེ་ལས་གལ་ཆེ་བ་ཅིག་ཡང་འདི་ད་དངོས་སུ་ད་འོས་ཤོག་ཟེར་དུས་འཕེན་དུས་ཙམ་པ་ལ་ཡ་འོས་བསྡུ་གི་བྱ་རིམ་འདི་འགྲན་རྩོད་ཀྱི་རྣམ་པའི་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་འདི་ལ་ཡ་དྲང་བདེན་མ་བྱུང་བ་ཡིན་མིན་ན་ཨ་ནི་ཉེན་ཁ་ཆེ་ཤོས་འདི་འོས་བསྡུ་ལས་ཁུངས་ངོས་ནས་འདི་གཟིགས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཉི་མ་གཅིག་རང་ལ་ཡ་ང་ཚོ་ཚར་ཐུབ་ཡ་ཐོག་ལ་འབད་བརྩོན་ཞུ་ཡ་གི་གནད་དོན་རབ་འདི་རེད། ད་ཡིན་པ་ཡིན་ནའི་གང་ལྟར་ཅིག་གི་ད་ལྟ་དཔེར་ན་དཔེ་ཞེ་པོ་ཅིག་ཛ་དྲག་པོའི་གི་སྒོ་རྒྱ་བསྡམས་བྱས་ཕྱིན་ད་གང་ལྟར་ཅིག་གི་ཏོག་དབྱིབས་དཀའ་ངལ་ཡོད་སའི་ཁག་འདི་གྱད་དེ་ལ་ཡ་ཨ་ནི་ང་ཚོའི་གི་རིམ་པས་གང་ལྟར་ག་འདྲས་སེ་བྱེད་ཡ་གི་ཐབས་ལམ་ཐབས་ཤེས་བྱས་པ་ཡིན་ན་ཡག་ག་ཡོད་མེད་འདི་གྱད་དེ་ང་ཚོས་ཞིབ་འཇུག་བྱས་དང་བྱེད་མུས་ཡིན། བྱས་ཙམ་པ་འདི་གྱད་དེ་དཀའ་ངལ་རྩ་བ་ཉིད་ནས་འཕྲད་མདོག་ཁ་པོ་མ་རེད། བྱས་ཙམ་པ་འདི་གྱད་དེ་ལ་ང་ཚོས་ བང་རིམ་ར་སྒྲིག་ཐུབ་ཡ་ཐོག་ལ་འབད་བརྩོན་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ནོ། གལ་སྲིད་ད་ལྟ་སྐུ་ངོས་བཀའ་གནང་ཡ་དེ་ལ་ཡ་དགོངས་པ་གཉིས་པ་ཅིག་བཞེས་ཀྱི་ཡོད་གསུང་གི་ཡོད་ར། དགོངས་པ་གཉིས་པ་ག་འདྲ་ར་ཅིག་བཞེས་ཀྱི་ཡོད་ན། ད་འདི་འདི་རེད་བ། ད་ས་གནས་ལ་ཡ་དཔག་པའི་རེད་རེད་བ། དཔེར་ན་རྒྱ་གར་ནང་ལ་ཡིན་པ་ཡིན་ད་ཕལ་ཆེར་ད་ལྟའི་ཆ་ལ་ཡ་དཀའ་ངལ་ཡོད་མ་རེད་གསུང་གི་འདུག་རེད་བ། ཨ་ནི་བྱེད་ཙམ་པ་ལ་ད་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ལོགས་ལ་ཡ་ད་དཔེར་ན་ཨ་རི་ཡིན་པ་ཡིན་ན་ཨ་རི་ཡོངས་རྫོགས་ཀྱི་གནས་སྟངས་གང་ཡང་མ་རེད། དཔེར་ན་ང་ཚོ་ཨ་རི་ནང་ལ་ཡ་བྱས་བཞག་པ་ཡིན་པ་ཡིན་ན་ས་གནས་ད་ག་འདྲ་ཅིག་གི་ཕ་གི་ལ་ཡ་ཁག་31ཡོད་རེད། 31འདིའི་ནང་ལོགས་ནས་ས་གནས་ཁག་གསུམ་ནང་ལོགས་ལ་ཡ་ད་དཀའ་ངལ་ཕྲན་བུ་འདུག་རེད་བ། བྱས་ཙམ་པ་འདི་དཀའ་ངལ་ཡོད་དུས་ཙམ་པ་ལ་ཡང་ས་གནས་ཁོ་རང་ལ་ཡ་དཔག་པའི་ང་ཚོ་གནད་དོན་ག་རེ་བྱས་འདུག་རེད་བ། ད་ག་ནང་བཞིན་ཁེ་ན་ཌ་ཁུལ་ནང་ལོགས་ལ་ཡ་ད་དཔེར་ན་ད་ལྟ་ད་ཅིག་གི་དཀའ་ངལ་ཆེ་ཤོས་འདྲ་བོ་འདི་ལ་ཡ་ཀྲོ་རོན་ཀྲོ་རེད། ཀྲོ་རོན་ཀྲོ་འདི་ནང་ལོགས་ད་བོད་མི་མི་འབོར་ཡང་ཆེན་པོ་རེད། ད་ག་ནང་བཞིན་སྤྱིར་བཏང་ཅིག་རྒྱལ་ས་ཆེན་པོ་ཞེ་པོ་ཡིན་ས་རེད། བྱས་ཙམ་པ་ལ་འདི་འདྲ་ཡིན་དུས་འདི་ཅིག་གི་གནས་སྟངས་རེད། འདི་ནས་ཀྱི་བྷི་རི་སི་བེན་ནང་ལོགས་ལ་ཡ་ཕྲན་བུའི་དཀའ་ངལ་གནས་སྟངས་ཅིག་འདུག་འདི་ནས་ད་ལྟ་འདི་ནས་གསུངས་ནང་བཞིན་བྱས་བྱས་ནས་ཨིང་ལན། འདི་ནས་ད་སྦེལ་ཇམ་ནང་ལོགས་ལ་ཡ་ད་སྔོན་ཚུད་ནས་ད་དཔེ་འདི་ཐོག་ལ་ཡ་སྐུ་ངལ་ཞེ་པོ་ཅིག་འདུག་ཟེར་ནས་ཞེ་པོ་ཅིག་ད་ག་འདྲ་དཀའ་ངལ་གྱི་ས་ཁུལ་གྱི་གནས་སྟངས་ཅིག་རེད། ད་ཡིན་པས་ནས་སྦེལ་ཇམ་ས་གནས་རང་ལ་ཡ་ལྟོས་པ་ཡིན་པས་ན་ས་གནས་གཞུང་གི་ངོས་ནས་ད་དཔེ་དེ་འགོག་སྲུང་འདི་གས་དེ་ཞེ་པོ་ཅིག་དམ་པོ་གནང་བ་མ་གཏོགས་ཁྱབ་གདལ་གྱི་རིགས་དེ་གནས་སྟངས་དེ་འདྲ་རང་རེད་མི་འདུག་དཔེར་ན་ཉི་མ་ཕལ་ཆེར་20ནང་ལོགས་ཀྱི་གནས་སྟངས་བལྟས་པ་ཡིན་པས་ན་ཉི་མ་རེ་རེ་ལ་ཡ་ད་ཅིག་གི་ཕ་གི་ལ་ཡ་ནད་པ་ཉིན་རེ་ལ་ཐོན་ཡག་གནས་སྟངས་དེ་གཉིས་གསུམ་འདྲ་པོ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཤག་བྱས་ཙང་འདི་ད་ཕལ་ཆེར་མེད་པ་དང་གཅིག་མཚུངས་ཀྱི་གནས་སྟངས་བཟོ་རྒྱུ་རེད། ཡིན་པས་ནས་གཞུང་གི་ངོས་ནས་ད་ཡང་ཅིག་དམ་དྲག་དཔེ་ཤུགས་ཆེན་པོ་ཡོད་རེད། འདི་ནས་ད་ལྟའི་ཆ་ལ་ཡ་ད་ལྟ་འདི་གི་ཨི་ཊ་ལི་འདི་ད་སྐྱོ་ཤོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་པ་ལ་ཡ་དེ་ལ་ཡ་ཡང་ག་འདྲ་བྱེད་དགོས་ན་ད་ག་འདྲ་ཡོད་འདི་གི་བལྟས་བྱས་ནས་ད་ག་འདྲ་ས་གནས་ཁོ་རང་རང་ལ་ཡ་དཔག་པའི་བྱས་བྱས་ནས་ནི་ཡང་ཅིག་མི་འབོར་འདི་ཆེ་ས་ཡོད་པ་ཡིན་མིན་ན་དེ་གའི་དེ་ལ་ཡ་ང་ཚོ་གུ་ཡངས་ཞུས་བྱས་ནས་ཐབས་ལམ་ཐབས་ཤེས་གཏོད་བྱས་ནས་མ་ད་འདི་ཡང་ཅིག་ང་ཚོས་རྒྱ་ཁྱབ་ཐོག་ནས་ད་ཡང་ཅིག་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་འདྲ་མི་འདྲ་ཞུས་པ་ཡིན་པས་ན་དེང་སང་དུས་ཚོད་འཁྲུག་ཆ་དོད་པོ་ཡིན་དུས་ཙམ་ལ་ཡང་འདི་གི་གནད་དོན་ཕན་ཡག་ལས་གནོད་ཡག་ཤུགས་ཆེ་ཡོད་དུས་ཙམ་ལ་ངས་འདི་ཞེ་པོ་ཅིག་མར་གསལ་པོ་ཞུ་མི་དགོས་ཅེས་ཞུ་ཡ་ཡིན་ལགས། དེ་ནས་སྐུ་ངོས་ད་ལྟ་འདི་བཀའ་གནང་སོང་། སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡ་ད་སྐུ་ངོ་གིས་སྐུ་ངལ་གང་ཡང་གཟིགས་ཀྱི་མི་འདུག་ཟེར་བྱས་གསུངས་པ་ར། ད་ངས་དཔེ་མཚོན་འདྲ་བོ་ཅིག་ཞུ་གི་ཡིན། ང་ཚོ་རྡ་རམ་ས་ལ་ལ་ཡ་ཆ་བཞག་པ་ཡིན་ན་ར། ད་རྡ་རམ་ས་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་ངས་ང་ཚོ་ཐོ་གཞུང་ད་ལྟ་14ནང་དུ་ཨ་14ནང་ལོགས་ད་ངས་དཔེ་མཚོན་ད་ལྟ་ཐག་ཉེ་ཤོས་དེ་ང་ཚོ་ལྷ་རྒྱལ་རི་ལ་ཡ་ཧྥོར་སིཐ་གན་ཇི་གི་མི་མང་གཡས་གཡོན་གྱི་ཁ་ཐོར་མི་མང་ནས་ཕྱིན། ད་སྦག་སུ་གི་འོག་གི་མི་མང་ཆ་ཚང་། དེ་ནས་དེ་དགོན་པ་གྲྭ་ཚང་ནམ་རྒྱུན་ད་ལྟ་ཟུར་བཀག་འོག་ལ་བཞུགས། ད་ཟུར་བཀག་བཞུགས་མ་རེད་པ། ད་ཕྱི་ལོགས་ལ་ཡ་བཏང་མ་གནང་བ་བྱས་ནང་ལོགས་ལ་ཡ་རྐང་བཙུགས་ནས་བཞུགས་བཞུགས་པའི་གི་དགོན་པ་གྲྭ་ཚང་གཉིས་གསུམ་ཚང་མ་ཕ་གི་ནང་ལ་ཕེབས་ཡོང་གི་འདུག་བ་ལ། དེ་སོང་ཙང་ནམ་རྒྱུན་མི་1000ཅིག་འོས་བླུགས་ས་གཅིག་ལ་ཡ་ད་རིང་མི་50་50མ་གཞི་ད་ང་ཚོ་ས་གནས་ཀྱི་ཁྲིམས་གཞི་བཟུང་བྱས་ན་མི་50མ་གཞི་འདུ་འཛོམས་ཆོག་གི་ཡོད་མ་རེད་པ། དེ་འདྲས་ཀྱི་གནས་སྟངས་གཅིག་ལ་ཡ། ཏོག་དབྱིབས་རང་གི་ཐོག་ནས་གཟིགས་པ་ཡིན་ནའི་ལས་ཡང་ཉེན་ཁ་གཅིག་གཟིགས་མི་འདུག་ལ། གཅིག་ད་གཅིག་ད་ལྟའི་གནས་ཚུལ་ད་ད་ལྟ་རྡ་རམ་ས་ལ་ལ་ཡ་ད་ཏོག་དབྱིབས་ཡོད་བཞིན་པའི་སྐབས་གཅིག་ཆགས་ཡོང་གི་རེད་པ། དེ་འོས་བསྡུ་དེ་གནང་གྲུབ་པའི་གཞུག་གུ་ལ་ཡ་ད་མི་མང་འདུ་འཛོམས་ཆེན་པོ་བྱུང་བ་ལ་རྐྱེན་པས་ཡང་ཅིག་ནད་པའི་གྲངས་འབོར་ཤུགས་ཆེ་ཐོན་ཡས་ད། ད་ང་ཚོ་བོད་པའི་སྤྱི་ཚོགས་དེ་རྦད་ཁོ་རང་མཉམ་བསྲེས་བྱས་བྱས་བཞུགས་མཁན་གྱི་སྤྱི་ཚོགས་ཅིག་ཡིན་དུས་ཡང་ཁྱབ་ན་སྤྱི་ཚོགས་ནང་ལ་ཁྱབ་བདེ་པོ་ཞེ་པོ་རེད་འདུག་ཨ། འདི་སྒང་ལ་ཡ་ཅིག་དགོངས་པ་ག་འདྲ་རེ་བཞེས་ཀྱི་ཡོད་ན། ལགས་རེད། ལགས་རེད། ད་འདི་ནས་བཀའ་འདྲི་གནང་བ་དེ་དངོས་ཡོད་རང་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་འོས་བསྡུའི་ཉིན་མོ་དེ་གལ་ཆེ་ཤོས་དེ་རེད། དེ་ཡིན་པས་ནས་ད་ལྟའི་ཆ་ལ་ཡ་ནད་ཡམས་ཀྱི་རྐྱེན་པས་གལ་ཆེ་བའི་གནས་སྟངས་ཅིག་འདིའི་མཇུག་གི་ད་གང་ལྟར་མཇུག་འབྲས་ཀྱི་གནས་སྟངས་ཐོག་ནས་ད་གང་དོ་ཕོག་མ་ཡོང་ཡ་ཐོག་ལ་ཡ་བསམ་ཞིབ་བྱས་ཏེ་གལ་ཆེན་པོ་ཞིག་བརྩི་གི་ཡོད། དེ་འདྲའི་བརྩིས་པའི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ས་གནས་འོས་བསྡུ་གི་ད་གང་ལྟར་ཅིག་གི་འགན་འཛིན་སོ་སོ་ལ་ཡ་སྔོན་བརྡ་ཕུལ་བྱས་བྱས་ནས་ད་ད་ལྟའི་ཆ་ལ་ཡ་ང་ཚོ་དུས་ཚོད་རབ་དེ་ཞེ་པོ་ཅིག་ཐབས་སྡུག་པོ་ཅིག་ནང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཅིག་སྔས་མ་ནང་བཞིན་གནས་སྟངས་མ་ཡིན་པ་བྱས་བྱས་ནས་གང་ག་ད་ང་ཚོའི་འདུ་ཚོགས་ཆུང་ཆུང་བྱེད་ཐུབ་ཡག་གི་འབད་བརྩོན་གནང་བྱས་བྱས་ནས་འདི་གས་དེ་ཐོག་ལ་ཡ་ཐབས་ལམ་འདི་གས་དེ་གཏོད་དགོས་རེད་ཟེར་ཞུས་ཡོད། ཞུས་ཡོད་ཙམ་པ་ད་ག་ད་རྡ་རམ་ས་ལ་ལ་ཆ་བཞག་པ་ཡིན་ན་སྔས་མ་མེད་པའི་གི་ས་ཁུལ་ཁག་གཉིས་གསུམ་ཅིག་ག་ད་གནས་སྟངས་དུ་བཟོས་གནང་ཡོད་རེད། ད་དུང་དགོས་མཁོའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི་གས་དེ་བཀའ་བསྡུར་ཞུས་བྱས་བྱས་ནས་གཅིག་བྱས་ན་དེ་ལས་གི་ལྷག་པ་དེ་འདྲ་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ལགས། དེ་ནས་ང་སྐུ་ངོ་འདི་ཅིག་བཀའ་འདྲི་ཞུ་གི། ད་ད་རིང་གི་སྔོན་འགྲོའི་འོས་བསྡུ་དེ་ལ་ཡ་ད་ཅིག་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་པའི་གཞུག་གུ་ལ་ཡ་ཚོགས་པ་ཁག་གིས་འདི་ད་ཅིག་མིང་འདོན་འདི་གནང་ཡས་མེད་དུས། ད་ཅིག་སུ་བཞེངས་ནའི་ལས་ད་ཡང་དེ་ད་ཅིག་སོ་སོ་སྒེར་གྱི་ངོས་ནས་བཞེངས་ཡོང་གི་ཡོད་རེད་པ། ཡིན་ནའི་ལས་སྔོན་འགྲོའི་འོས་བསྡུ་འདིའི་ནང་ལོགས་ལ་ཡ་འོས་མི་ཞུ་དུས་ཙམ་པ་ལ་ཡ་འོས་ཆོས་ཚང་བའི་གང་ཟག་ཚང་མ་ལ་ད་ཅིག་འོས་མི་ཅིག་ལ་ཆགས་ཡོང་གི་རེད་པ། དངོས་གནས་བྱས་ན་སྔོན་འགྲོའི་འོས་བསྡུ་ཡིན་དུས་ནས་མང་ཚོགས་ཁྲོད་ལ་ཡ་ད་འདི་ཅིག་དོགས་པ་ཞུ་དགོས་རེད་པས། ཅིག་ད་མགོ་མ་ཚོས་པ་ཞུ་དགོས་རེད་པས། དེ་འདྲས་ཅིག་སྒང་ལ་ཡ་འཐོམ་བསྡད་པ་འདྲ་བོ་ཅིག་ད་ཅིག་གལ་སྲིད་འོས་བླུགས་པ་ཡིན་ན་བཞེངས་མཁན་དེ་གའི་གཅིག་པོ་ལ་མ་གཞི་བླུགས་ཆོག་གི་མེད་ན་དགོངས་ཡས་ད་ཨེ་འདྲས་ཀྱི་དགོངས་པ་ཅིག་འདུག་འདི་ཅིག་ གསལ་བཤད་ཞིག་གནང་རོགས་གནང་། ལགས་རེད། ད་དེ་དངོས་ཡོད་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་ལྟ་འདི་ག་སེ་སྔོན་ཆད་ན་འཁྲུག་ཆ་དོད་པོ་ཡོང་མ་སྲིད་པ་རེད། འོས་བསྡུའི་སྒྲིག་གཞི་གི་གཞི་བཟུང་བྱས་པ་ཡིན་པ་ཡིན་ན་གང་ཡིན་ཞུས་པ་ཡིན་པ་ཡིན་ན། དངོས་འབྲེལ་ཞུས་པ་ཡིན་པ་ཡིན་ན་ང་ཚོའི་གི་དམངས་གཙོའི་གི་རིམ་པའི་གི་གནས་སྟངས་འདི་དམངས་གཙོ་གཞན་དང་མ་འདྲ་བ་ཞིག་རེད་བ། ཅིག་དམངས་གཙོ་སྤྱི་ཚོགས་གཞན་དག་ནང་ལོགས་ལ་ཡིན་པ་ཡིན་ན་རིགས་གཅིག་ད་ག་འདྲ་ཚོགས་པ་ཁག་ངོས་ནས་འོས་མི་བཏོན་ཡ་སོགས་རིགས་གཅིག་གི་ཡང་ཁོ་རང་ཚོ་འདུ་ཚོགས་ངོས་ནས་བཏོན་ཡ་སོགས་ད་ག་འདྲ་འདི་གི་རྣམ་པ་འདྲ་མིན་ཡོད་རེད་བ། ང་ཚོའི་དེ་ལ་ཡ་ད་ག་འདྲ་ཐོག་མ་རང་ནས་དགོངས་པ་ཤུགས་ཆེན་པོ་ཞེ་པོ་ཅིག་བཞེས་བྱས་འདི་དཀའ་ངལ་ཆེན་པོ་ཅིག་རེད་དེ་ཡིན་ནའི་གི་དགོངས་པ་ཤུགས་ཆེན་པོ་ཞེ་པོ་ཅིག་བཞེས་བྱས་ག་འདྲ་ག་རེ་གནང་ཡོད་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི། རྦད་དེ་མི་མང་རང་གི་ཕྱག་ལ་ཡ་རེད་བ། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཤོག་གུ་དཀར་པོ་དཀར་རྐྱང་རྦད་དེ་ཕྱག་ལ་ཕུལ་ཡོད་རེད་ད། བྱས་ཙང་ད་འདི་ནང་ལོགས་ལ་ཡ་སྣག་ཚ་ལྗང་ཁུ་གནང་གི་ཡོད་ན་རེད། དམར་པོ་གནང་གི་ཡོད་ན་རེད། ནག་པོ་གནང་གི་ཡོད་ན་རེད། འདི་མི་མང་རང་གི་ཕྱག་ལ་ཡ་གནས་སྟངས་འདུག་སེ་ཕུལ་ཡོད་རེད། ད་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་འདུག་སེ་ལྟ་དུས་ཙམ་པ་ལ་ཡ་ཕལ་ཆེར་འདུག་སེ་ལྟ་དུས་ཅིག་འོས་གཞི་བཞེངས་མཁན་ཚོའི་གི་ངོས་ནས་ཨ་ནི་གང་ལྟར་ཁྱབ་བསྒྲགས་ཀྱི་གནས་སྟངས་འདི་ཤུགས་ཆེ་དྲགས་པའི་རྒྱུ་མཚན་ལ་ལྟོས་བྱས་བྱས་མི་མང་རྨང་གཞིའི་གི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཅིག་སོ་སོ་སོའི་གི་རང་དབང་དེ་སྤྱོད་པ་ཡིན་མིན་འདི་དངོས་འབྲེལ་ཡིན་མིན་གྱི་ཐོག་ལ་ཐེ་ཚོམ་འདི་དངོས་འབྲེལ་རང་རེད། ད་གང་ལྟར་འདི་འདྲའི་གི་གནད་དོན་ཅིག་ཆགས་བསྡད་ཤག་འདི་ག་འདི་ང་ཚོ་མ་འོངས་པ་ལ་ཡ་ད་གང་ལྟར་འདི་གི་འགོག་བྱའི་རིགས་འདི་ག་འདི་ཐོག་ལ་ཡ་དགོངས་པ་ཞིག་ཏན་ཏན་བཞེས་དགོས་ཡ་རེད་ཤག་བསམ་གྱི་འདུག་བྱས་ཙང་ཡིན་ནའི་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་པ་ཡིན་ན་ད་འོས་གཞི་བཞེངས་མཁན་ཁོ་རང་ཚོ་ངོས་ནས་ད་གང་ལྟར་འདི་ག་ཟིག་གི་ཁྱབ་བསྒྲགས་ཀྱི་གནས་སྟངས་འདི་ཡག་པོ་ཡོང་གི་ཡོད་པའི་ཆ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ཡང་ཅིག་གི་བཟང་ཕྱོགས་ནས་བལྟས་པ་ཡིན་ན་འདི་རླབས་ཆེན་རང་རེད། ད་དཔེར་ན་ད་རིང་ད་ལོ་རབ་ཅིག་ཡིན་པ་ཡིན་ན་བཞེངས་མཁན་ནང་ལ་ལྟ་དུས་ཙམ་པ་ལ་དཔེ་ད་ཧང་སང་ཡ་རེད། ད་དཔེ་དེ་ཕལ་ཆེར་འདི་འདྲའི་མང་པོ་འདི་འདྲའི་ཅིག་ད་ག་འདྲ་ཡིན་ན་བསམ་ཡ་འདི་འདྲའི་གི་གནས་སྟངས་ཡོང་གི་འདུག་བ། བྱས་ཙང་འདི་ག་དེ་ཡང་བཟང་ཕྱོགས་ཅིག་ད་རེད་དེ། ཡིན་མིན་འདི་དང་མཉམ་དུ་ལ་ཡ་ཨ་ནི་མི་མང་གི་ཡང་བསམ་བློའི་ནང་ལོགས་ལ་ཡ་དོ་ཕོག་གི་གནས་སྟངས་ཅིག་ཕྱིན་པ་ཡིན་ན་འདི་ཡང་དམངས་གཙོའི་ཁོ་རང་གི་གཞི་རྩའི་ལྟ་གྲུབ་དང་མཉམ་དུ་ལ་ཡ་ཕྲན་བུ་གི་ཞན་ཆའི་གི་གནས་སྟངས་ཅིག་རེད། ས་སྐྱ་ལེགས་བཤད་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་ཁྱི་རྒན་ཀུ་ཅོ་འདྲེན་པ་ལས་རྒྱུ་མཚན་མེད་པར་གཞན་དག་འདྲོག་ཟེར་གྱི་ཡོད་རེད་བ། འདི་ནང་བཞིན་བྱས་ནས་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་པ་ལ་འདི་འདྲ་ཡིན་དུས་འདི་འདྲ་མིན་པ་བྱས་སོ་སོ་སོའི་བསམ་བློ་ག་རེ་ཡོད་པ་ཡིན་ན་རྣམ་དཔྱོད་ལྡན་པའི་ངང་ནས་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་ལ་ཡ་སྨན་པའི་གི་ད་ག་ཞབས་འདེགས་སུས་སྒྲུབ་ཐུབ་ཀྱི་ཡོད་ནས། ཕྱོགས་གཅིག་ནས་དངོས་གནས་དྲང་གནས་ང་ཚོའི་དམངས་གཙོ་དེ་དམངས་གཙོ་གཞན་དག་དང་འདྲ་གི་མ་རེད། སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་རྒྱུ་ཅིག་རེད། འདི་ལ་ཡ་དམིགས་བསལ་གྱི་བྱིན་རླབས་ཡོད་རེད། འདི་ལ་ཡ་ཆེ་མཐོང་གནང་། འདི་ལ་ཡ་ད་ག་འདི་ནང་ལོགས་ལ་ཡ་འདིའི་རྒྱུན་སྐྱོང་ཐོག་ནས་ཡག་པོ་ག་འདྲས་སེ་ཡོང་ཐུབ་ཡ། རྒྱལ་ཁབ་སླར་གསོའི་ཐོག་ནས་ག་འདྲས་སེ་ང་ཚོས་ཀྱི་འཐབ་རྩོད་གནས་སྟངས་རིམ་པ་བྱེད་ཐུབ་ཡ། འདི་ག་དེ་སྒང་ལ་ང་ཚོ་དགོངས་པ་བཞེས་ནས་བྱེད་བཞིན་ཕེབས་པ་ཡིན་པ་ཡིན་ན། ང་ཚོ་ཏག་ཏག་གནས་སྟངས་ཤིག་བསྡད་ཀྱི་རེད། ཡིན་ནའི་ཡང་ག་ཚོད་ཅིག་གསལ་བསྒྲགས་བྱེད་ཡ་འདི་ག་དེ་ཞུ་མ་འོས་པ་རེད་ཟེར་ང་ཚོ་ག་རྩ་བ་ཉིད་ཞུ་གི་མེད། ཡིན་པ་ཡིན་ནའི་ད་ག་འདྲ་ཅིག་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཡ་འདི་ཡང་ཏོག་ཙམ་ང་ཚོ་དགོངས་པ་བཞེས་ཡ་ཅིག་གི་གནད་དོན་ཅིག་ག་ལ་སླེབས་བཞག་ཟེར་འདི་ཞུ་ཡ་ཡིན། འོས་བསྡུ་ལས་ཁུངས། ད་ལྟའི་ཆ་ལ་ཡ་ད་ང་ཚོ་སྐོང་བྱ་བཞི་ཡོད་རེད་བ། མཚན་བྱས་ད་ས་གནས་ད་ཨ་ནི་ཕ་ཡུལ་ད་ཨ་ནི་ད་ལྟའི་ལས་གནས་སུ་བྱས་བྱས་སྐོང་བྱ་བཞི་དེ་ཡང་ད་ཅིག་མང་ཚོགས་ཁྲོད་ལ་ཡ་ད་ལྟ་དོགས་པ་གསར་པ་ཅིག་རེད་ཤག་ཁ་སང་དུ་ལ་ས་གནས་ཁ་ཤས་ལ་གསལ་བསྒྲགས་གནང་གི་གཞིས་ཆགས་ལོ་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ཀྱི་རེད་ཟེར་བྱས། དེ་སོང་ཙང་ཅིག་ང་ཚོའི་གི་ད་འོས་བསྡུ་གི་སྒྲིག་གཞི་ནང་ལོགས་ལ་ངོ་རྟགས་འཕྲོད་པ་ཅིག་དགོས་རེད་གསུང་གི་ཡོད་རེད་བ། དེ་ངོ་རྟགས་འཕྲོད་ཡ་ལ་གཞིས་ཆགས་དགོས་ཀྱི་རེད་བས། ཡང་སྐུ་ངོ་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་ཟུར་དབང་འདུས་ཚེ་རིང་སྐུ་ངོ་མ་གཞི་མེད་དུས། དཔེ་ཟུར་དབང་འདུས་ཚེ་རིང་གཅིག་པོ་བྲིས་པ་ཡིན་ན་སྐུ་ངོ་རང་ལ་ཡིན་པ་ཅིག་ཁྱབ་ཀྱི་རེད་བས། ག་འདྲ་རེད་བས། དེ་ཅིག་གསལ་བཤད་ཅིག་གནང་རོགས་གནང་། ལགས་སོ། ལགས་རེད། ད་འདི་དེ་འདྲས་རེད། ད་ལ་ད་འདི་ད་ལྟ་བཀའ་འདྲི་འདི་ཞེ་པོ་ཅིག་ཡག་པོ་འདུག་ད་ལྟའི་ཆ་ལ་ཡ་ད་ག་འདི་དགོས་མཁོ་གི་བཀའ་འདྲི་གལ་ཆེ་ཤོས་ཅིག་རེད། ང་ཚོ་ད་དཔེར་ན་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ད་ག་འདྲ་ཅིག་གི་ང་ཚོ་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་37པའི་ནང་ལ་ལས་ནང་བཞིན་བྱས་ནས་བྱས་པ་ཡིན་ན། ད་སྤྱི་འཐུས་ཐོག་ནས་བྱས་པ་ཡིན་ན་ང་ཚོ་ཐོབ་ཁུངས་ཐོག་ནས་ད་གང་ལྟར་ཅིག་འོས་མི་10དེ་ནང་ལོགས་ནས་ངེས་པར་དུ་གཉིས་བུད་མེད་དུ་སྦྱང་དགོས་ཡ་གནད་དོན་འདུག་ཟེར་བ། ད་འདི་གས་དེ་རྒྱང་པའི་སྐབས་ནང་ལ་ཡ་ད་འདི་ནས་གསུངས་ནང་བཞིན་བྱས་ནས་རེའུ་མིག་བཞི་ཡོད་རེད། རེའུ་མིག་དང་པོ་དེ་ལ་ཡ་མིང་དང་ཁྱད་མིང་དེ་རེད། བྱས་ཙམ་པ་ལ་ཡ་ད་འདི་རྣམ་པ་ཚོས་ཀྱི་གང་ལྟར་ཕ་གི་ལ་གང་ཟག་སུ་ལ་བླུགས་གནང་གི་ཡོད་པ་ཡིན་ན་འདི་གས་འདི་གི་ད་གང་ལྟར་ཅིག་མིང་དང་ཁྱད་མིང་ནམ་རྒྱུན་ཁྱད་མིང་ག་རེ་ཡོད་པ་ཡིན་པ་ཡིན་ད་གང་ལྟར་འདི་གས་འདི་ད་ངས་འདི་ལ་ཡ་མ་གསལ་ར་རུ་ག་རེ་ཞུ་གི་ཡོད་ཟེར་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་བོད་པའི་གི་རིག་གཞུང་ལྟར་ན་ཅིག་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་པ་ཡིན་ན་ཅིག་ཁྱད་མིང་དང་ཁྱིམ་མིང་དེ་འདྲ་ཡོད་པ་ཡིན་པ་ཡིན་ན་སྔོན་ལ་བྲིས་པའི་ལུགས་སྲོལ་ཡོད་རེད། ད་དེ་འདི་ང་ཚོ་བོད་པའི་གི་སྲོལ་རྒྱུན་ཅིག་རེད། བྱས་ཙང་འདི་མ་ཉམས་པ་བྱེད་ཡ་དེ་གལ་ཆེན་པོ་རེད། བྱས་ཙང་འདི་འདྲས་ནང་བཞིན་བྲིས་ཐུབ་ཡ་དང་ད་ག་ནང་བཞིན་འདི་ནང་བཞིན་བྱས་མཚན་བྲིས་བྱས་བཞིན་འདུག་ཟེར་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་རེད། དེ་ཡིན་པ་ཡིན་ན་ཡང་ཅིག་འདི་མ་བྲིས་པ་བྱས་བྱས་ནས་མིང་སྔོན་ལ་ཡ་བྲིས་ཨ་ནི་ཅིག་བའི་ཁྱད་མིང་འདི་གཞུག་ལ་བྲིས་པ་ཡིན་ན་ཡང་འདི་འོས་ཤོག་རྩིས་མེད་རེད་ཟེར་ཡ་སོགས་འདི་འདྲའི་གི་གནས་སྟངས་འདི་འདྲ་མ་ཡིན་པ་བྱས་རེད་བ། ཅིག་སྔོན་འགྲོ་སྟངས་འདུག་ཟེར་ནས་རེད། འདི་གཅིག་རེད། ཨ་ནི་དེ་ནས་ཀྱི་ད་ལྟ་ཕྱོགས་ཡོངས་ཐོག་ནས་ཞུས་པ་ཡིན་པས་འདི་གཞིས་སྒར་བསྐང་ཡ་འདི་དཔེ་གལ་ཆེན་པོ་རེད། འོས་བསྡུ་ལས་ཁུངས་ངོས་ནས་ད་ག་རང་ཞུ་གི་ཡོད། གང་ཡིན་ཟེར་ན། འདི་གཞིས་བསྐང་ཡོད་པ་ཡིན་པས་ན་ཨ་ནི་ཕལ་ཆེར་ད་འོས་དེ་རྩིས་མེད་མ་འགྲོ་ཡ་གི་གནས་སྟངས་འདི་ཕལ་ཆེར་ཐག་ཆོད་པ་བཟོ་འདྲ་ཆགས་འགྲོ་གི་རེད། དེ་མིན་པ་ཡིན་པ་ཡིན་ན་ད་ཡང་གཅིག་གི་དཔེར་ན། མཚན་གཅིག་བྱས་འདི་དང་འདྲ་བའི་ནང་བཞིན་བྱས་ནས་དཔེར་ན་ས་གནས་དང་འདི་འདྲ་ཅིག་གཉིས་གསུམ་ཅིག་གཉིས་ཅིག་མ་གཏོགས་བཀང་མེད་པའི་གནས་སྟངས་ཆགས་པ་ཡིན་པས་ན་དོགས་གཞི་ནང་ལ་ཆགས་ཡིན། འདི་ཕ་གི་ལ་འོད་གྲངས་བཤེར་བརྒྱབ་པའི་སྐབས་ལ་ཡ་རྩིས་མེད་ཀྱི་གནས་སྟངས་ཅིག་ཆགས་པ་ཡིན་པས་ན་སོ་སོས་དཀའ་ལས་བརྒྱབ་པ་ཆ་ཚང་འདི་གས་འདི་ད་མེད་པ་ཆགས་ཡ་དང་ལྷག་པར་དུ་ད་གང་ལྟར་ཅིག་མི་ང་རང་ཚོ་མང་གཙོའི་ངོས་ནས་ཀྱི་འགོ་ཁྲིད་དྲག་འདེམས་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་དཔེར་ན་འོས་གཅིག་ལས་ཡིན་པས་ནས་ཁྱད་པར་དེ་འདྲ་ཤོར་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གཞིས་ཀ་བཀང་ཐུབ་ཡ་ཐོག་ལ་རྣམ་པ་ཚོ་ཐུགས་སྣང་གནང་རོགས་ཅེས་ཞུ་ཡ་དེ་འདི་ཡིན། བྱས་ཙམ་པ་ད་མིང་དང་ཁྱད་མིང་དེ་རེད། དེ་ནས་ཕ་ཡུལ་རེད། ད་ལྟའི་སྡོད་གནས་རེད། དེ་ནས་ཀྱི་ད་ལྟའི་ལས་གནས་ཡིན་ནའི་རེད། སྔོན་གྱི་ལས་གནས་ཡིན་ནའི་རེད། གང་ལྟར་དེ་གས་དེ་གཞིར་བརྒྱངས་པ་ཡིན་ན་ཕལ་ཆེར་མ་ནོར་ཡག་གི་གནས་སྟངས་ཐོག་སླེབས་ཀྱི་རེད། ཡིན་པ་ཡིན་ནའི་ད་ད་ལྟ་དེ་ནས་གསུངས་པ་ནང་བཞིན་རང་རེད། ཡང་གཅིག་གི་ཕ་གི་ལ་གཅིག་གི་ཆ་ཚང་མགོ་ཚོས་ཡ་བཟོ་འདྲ་དེ་འདྲས་ཡོང་སྲིད་པ་རེད། ཡང་གཞིས་ཀ་རྒྱང་བྱས་བྱས་ནས་ཡང་གཅིག་འདི་ནང་ལོགས་ལ་ཡ་ད་གང་ལྟར་སྐུ་ངལ་འཕྲད་པ་དེ་འདྲས་ཡོང་སྲིད་མདོག་ཁ་པོ་རེད། བྱས་ཙམ་པ་ལ་ཡ་ད་ཁོ་དཀའ་ངལ་བྱེ་བྲག་པའི་གནད་དོན་ཐོག་ལ་ད་གང་ལྟར་ང་ཚོས་གཅིག་དང་གཉིས་ཟེར་ཞུ་ཐུབ་ཡ་ད་ཡོད་མ་རེད། དེ་ཡིན་པ་ཡིན་ནའི་དབུས་འོས་བསྡུ་ལས་ཁུངས་ངོས་ནས་འདི་གཞིས་ཀ་བཀང་ཐུབ་པ་ཡིན་པ་ཡིན་ན་ཁྱེད་རང་ཚོ་འོས་དེ་རྩིས་མེད་འགྲོ་གི་མ་རེད། དེ་འདྲས་ཡིན་དུས་ཙམ་པ་གཞིས་ངེས་པར་དུ་བཀང་རོགས་བྱེད་ཟེར་ང་ཚོ་ངོས་ནས་འབོད་སྐུལ་རབ་འདི་ཞུ་གི་ཡོད། ཡིན་ནའི་གི་ད་དེ་ལ་ཡ་ད་གང་ལྟར་ཅིག་གི་ཡང་ཕ་གི་ལ་འོས་ནང་ལོགས་ལ་རྩིས་མེད་འགྲོ་དང་མ་འགྲོ་ཟེར་ཡ་དེ་ས་གནས་འོས་བསྡུའི་འགན་འཛིན་སོ་སོ་ལ་ཡ་ད་ང་ཚོ་འདིར་མ་ལ་ཡ་ནང་དོན་བཀོད་ཁྱབ་འདུག་ཟེར་མ་ལ་ཡ་ཞུས་ཡོད་ཟེར་ནས། ད་གང་ལྟར་ད་རིང་འདི་ནང་ལ་ཡ་བྲིས་བསུབ་བྱས་པའི་གནས་སྟངས་ཆགས་ཡོད་ན་སྒྲིག་གཞི་ནང་ལོགས་ལ་ཡ་འདི་རྩིས་མེད་ཆགས་འགྲོ་གི་ཡོད་རེད། བྲིས་བསུབ་ཐོག་ལ་རྒྱ་ཆེ་མང་ཚོགས་ངོས་ནས་དཔེ་ཐུགས་སྣང་ཤུགས་ཆེན་པོ་གནང་དགོས་ཡ་གི་གནད་དོན་ཅིག་རེད་ཤག་ཞུས་ཡོད། ཕྱི་ཁ་ནས་ད་གང་ལྟར་ཅིག་ཡང་ཅིག་དེ་ལས་བླུག་དགོས་རེད་ཟེར་ཡ་གི་ཡིག་ཆ་དེ་འདྲའི་འགྲེམས་སྤེལ་དེ་གནས་སྟངས་དེ་རྩ་བ་ཉིད་ནས་ཆོག་གི་མ་རེད། ད་ཡིན་པ་ཡིན་ནའི་གང་ལྟར་འོས་འཕེན་པ་སོ་སོས་ཀྱི་ད་གང་ལྟར་ཅིག་མིང་འདི་གས་དེ་མ་ནོར་ཡ་གི་ཆེད་དུ་ལ་ཡ་བརྗེད་ཐོ་གང་ལྟར་འཁྱེར་བྱས་འགྲོ་ཆོག་གི་རེད། བྱས་ཙམ་པ་ལ་འདི་འཁྱེར་བྱས་འགྲོ་ཆོག་གི་རེད། ཡིན་པ་ཡིན་ན་འདི་བརྗེད་ཐོ་འདི་སོ་སོ་སོས་བྲིས། དེ་ནས་ཕ་གི་སྤྱི་པུའུ་ནས་ཚུར་ཐོན་པ་དང་ལམ་སང་འདི་རེད། དེ་ནས་དེ་ལ་ཡ་གང་ལྟར་ཅིག་ང་ཚོ་གད་སྙིགས་བླུག་སའི་ནང་ལ་ཡ་བླུགས་བྱས་བྱས་ནས་གང་ལྟར་འདུག་ཟེར་ནས་ཕེབས་ཐུབ་ཡ་ཐོག་ལ་དགོངས་པ་བཞེས་རོགས་བྱེད། འདི་ང་ཚོ་དགོངས་པ་བཞེས་ཡ་དེ་རྒྱུ་མཚན་གཙོ་བོ་རབ་དེ་ད་གང་ལྟར་ཅིག་གི་ཕ་གི་ཕྱོགས་གཅིག་ནས་གང་ལྟར་ཅིག་སོ་སོ་སོའི་ངོས་ནས་ཕ་གི་ལ་ཡ་ཐུགས་ནང་ལ་ཡོད་པ་དེ་གས་དེ་ཆ་ཚང་འདི་ནང་ལ་བཀང་ཐུབ་ཡ་དང་། དེ་ནས་གི་ད་བྲིས་བསུབ་དེ་མ་ཡོང་ཡ། ད་ག་ནང་བཞིན་གྱི་འོས་གང་འཕེན་པ་དེ་གས་དེ་ཧྲ་ཏག་ཏག་འཕེན་ཐུབ་ཡ་ཐོག་ལ་ཡ་ད་གང་ལྟར་ཅིག་གི་ཐབས་ལམ་གསར་གཏོད་རབ་ཞུས་བྱས་བྱས་ནས་དེ་འདྲས་ཅིག་ང་ཚོས་འདུག་སེ་མ་ལ་ཡ་རྒྱ་ཁྱབ་ཐོག་ནས་ཞུས་ཡོད། འདི་ནང་བཞིན་བྱས་བྱས་ནས་རྣམ་པ་ཚོ་གནང་ན་འགྲིག་གི་ཡོད། འདི་འདྲས་ཡིན་དུས་ཙམ་པ་ལ་ད་ང་ཚོས་འོས་བསྡུ་ད་ལྟ་ཅིག་གི་འཕེན་པའི་སྐབས་དེ་ལ་ཡིན་མིན་ནས་ད་ལྟ་དུ་ས་གནས་སོ་སོ་ལ་ཡ་ང་ཚོ་འདིར་མ་ལ་ཡ་བརྡ་ཁྱབ་ཞུ་ཡ་བྱུང་སོང་སྟེ། དེ་ཡིན་པས་ནི་རྣམ་པ་ཚོ་ལ་ཡང་བསྐྱར་སྙན་སེང་ཞུ་ཡ་དེ་ལ་ཡ་ད་གང་ལྟར་ཅིག་འོས་འཕེན་པའི་སྐབས་དེ་ལ་ཡ་ས་གནས་འོས་བསྡུ་ལས་ཁང་སོ་སོའི་ངོས་ནས་ནི་ཅིག་རྒན་འཁོགས་ལོ་80་ཡན་འདབ་དང་ད་ག་ནང་བཞིན་གྱི་དབང་པོ་སྐྱོན་ཅན་དེ་གཉིས་དེ་ལ་ཡ་ད་གང་ལྟར་དམིགས་བསལ་བྱས་བྱས་ནས་སྤྱིལ་བུ་དེ་འདྲའི་བཟོ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་གནང་རོགས་བྱེད། འདི་ང་ཚོས་ད་གང་ལྟར་དམིགས་བསལ་འབོད་སྐུལ་ཡིན་རེད་བ། བྱས་འདི་ནས་གལ་སྲིད་ཡང་འདི་འདྲའི་གི་སྐུ་ངལ་ཞུ་ཡོད་པ་བྱས་བཟོ་མ་ཐུབ་ཡ་དེ་འདྲའི་གནས་སྟངས་དེ་འདྲ་སླེབས་ཀྱི་འདུག་ན། ཨ་ནི་ལོ་80་ཡན་འདབ་དང་ད་ག་ནང་བཞིན་གྱི་དབང་པོ་སྐྱོན་ཅན་འདི་གས་དེ་གང་ལྟར་རུ་ནང་ལ་ཡ་འགྲིག་མ་དགོས་བྱས་བྱས་ནས་སྔོན་ལ་ཡ་ཤར་བསྐྱོད་ཕེབས་ཐུབ་ཡ་ཅིག་སྒང་ལ་ཡ་ང་ཚོས་ངེས་པར་དུ་ད་གང་ལྟར་ཅིག་གི་ཕ་གི་ལམ་ཁ་ཅིག་དགོས་ཀྱི་འདུག་ཨ་ནི་བྱས་ཙམ་པ་འདི་འདྲས་ཡིན་དུས་ཙམ་པ་འདི་ཨ་ནི་གནད་འགག་ཆེན་པོ་རེད་ཤག་བྱས་ཙམ་པ་འདི་གས་དེ་ད་བགྲེས་སོང་ཚོ་ལ་ཡ་སྐུ་ངལ་མ་འཕྲད་ཡ་དང་ད་ག་ནང་བཞིན་ང་ཚོ་དབང་པོ་སྐྱོན་ཅན་ཚོ་ལ་ཡ་སྐུ་ངལ་མ་འཕྲད་ཡ་ཆེད་དུ་ལ་ཡ་དེ་འདྲས་ཀྱི་ཐབས་ལམ་ཅིག་ཞུས་ཡོད། འདི་གས་དེ་ས་གནས་འོས་བསྡུ་འགན་འཛིན་རྣམ་པ་ཚོས་ཀྱིས་གནང་གི་རེད་ལ། དེ་ནས་མང་ཚོགས་ངོས་ནས་མི་འདི་འདྲས་ཅིག་ཡོད་དགོངས་བྱས་བྱས་ནས་ང་རྣམ་པ་ཚོ་ཕེབས་ཡིན་འགྲིག་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། ད་ང་དྲི་བ་མཐའ་མ་དེ་དེ་གསལ་བཤད་རང་ཡིན། ད་ཅིག་ཁ་ཤས་ཀྱིས་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡ་ཞུགས་མ་ཐུབ་པ་ཡིན་ན་དངོས་གཞིའི་འོས་བླུག་ཡ་ཡོད་མ་རེད་ཟེར་བྱས་བྱས་དེ་འདྲས་ཀྱི་གོ་བ་ཅིག་ལེན་གྱི་འདུག་དེ་ཡིན་མེད་ཅིག་གསལ་བཤད་ཞིག་གནང་རོགས་གནང་། ལགས་སོ། ལགས་རེད། ད་དེ་དངོས་འབྲེལ་རྩ་བ་ཉིད་ནས་མ་རེད་ད། གང་ལྟར་རྣམ་པ་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་པ་ཡིན་ན། ལྷ་རབ་བྱུང་པ་ཡིན་ན་སྔོན་འགྲོ་དང་དངོས་གཞི་གཉིས་ཀ་ལ་བླུག་ཐུབ་ཡ་འབད་བརྩོན་གནང་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་གང་ལྟར་ཅིག་སོ་སོ་སོའི་གི་དེབ་སྐྱེལ་ག་པར་བྱས་ཡོད་པ་ཡིན་ན་ད་ག་རང་སྒང་ལ་བླུག་ཐུབ་ཡ་དེ་གནད་འགག་ཆེན་པོ་འདུག་ཡང་ལྡོག་མེད་ཀྱི་ཐོག་ནས་ད་གང་ལྟར་ཕྱི་སྐྱོད་ཕེབས་དགོས་ཡ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་ཕེབས་སའི་ཡུལ་དེ་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་དེ་བཏོན་གནང་བ་ཡིན་ན་ང་ཚོ་བླུག་ཡག་གི་ད་ཅིག་ཐོབ་ཁུངས་གཅིག་གྱུར་ཡིན་པ་ཡིན་ན་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀ་བླུག་ཡ་ཡོད་རེད། ཐོབ་ཁུངས་གཅིག་གྱུར་མེད་ན་ཨ་ནི་སྲིད་སྐྱོང་གཅིག་པུ་བླུག་ཡག་གི་གནས་སྟངས་ཡོད་རེད། བྱས་ཙང་འདི་གས་དེ་འདུག་སེ་ཡོད་རེད། ད་ཡིན་པ་ཡིན་ནའི་གང་ལྟར་ཅིག་གིས་ཡང་སྔོན་འགྲོའི་ཐོག་ལ་ཡ་ད་བླུག་མ་ཐུབ་པའི་གནས་སྟངས་འདི་འདྲ་ཆགས་ཡིན། ད་འདི་ནས་གསུངས་ནང་བཞིན་བྱས་བྱས་ནས་ཨ་ནི་དངོས་གཞིའི་སྐབས་ལ་བླུག་ཆོག་གི་མ་རེད་ཟེར་དེ་འདྲ་རྩ་བ་ཉིད་ནས་མ་རེད། བྱས་ཙམ་པ་ལ་ཡ་གང་ལྟར་དངོས་གཞིའི་སྐབས་ལ་བླུག་མ་ཆོག་པ་ན་དངོས་གཞི་གང་ལྟར་སྔོན་འགྲོའི་སྐབས་ལ་བླུག་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་དངོས་གཞིའི་སྐབས་ལ་བླུག་ཆོག་གི་རེད། བྱས་ཙམ་པ་ལ་ཡ་ད་གང་ལྟར་དེབ་སྐྱེལ་ཅིག་གནང་ཚར་བའི་གཞུག་ལ་ཡ་ད་གང་ལྟར་ཕ་གི་ལ་ཡ་དང་བླངས་དཔྱ་དངུལ་ཡོད་པ་དང་དཔྱ་དེབ་ཡོད་པ་དང་ནང་བཞིན་དཔྱ་དངུལ་དུས་ཐོག་ལ་ཕུལ་བ། དེ་ནས་ཀྱི་དེབ་འགོད་བྱས་པ་འདི་གས་དེ་ཡོད་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་སོ་སོ་སོ་ལ་ཐོབ་ཐང་འདི་གས་དེ་ཆ་ཚང་ཡོད་པ་རང་རེད། དེ་ཨ་ནི་གང་ལྟར་ཅིག་ངེས་པར་དུ་བྱུང་ན་གཉིས་ཀ་བཞེས་རོགས་གནང་། དོན་དུ་ཡིན་ནའི་ཡང་གཅིག་མ་གཏོགས་བཞེས་མ་ཐུབ་པ་ཡིན་ནའི་འདིའི་བཞེས་ག་ཕེབས་ནའི་འགྲིག་གི་རེད། གང་ལྟར་ག་རེ་ཡིན་པ་ཡིན་ནའི་རྣམ་པ་ཚོ་ཐུགས་བསྐྱེད་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན་ནོ། ལགས་སོ། དྲི་བ་ད་ག་རང་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་ལགས།